རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་Next Digital གསར་ཁང་གསར་འཛུགས་གནང་མཁན་ད་ལྟ་དགུང་ལོ་71ལ་སོན་པ་ཇི་མི་ལའེ་དང་མཉམ་ཕྱི་ཟླ་4པའི་ཚེས་18ཉིན་དམངས་གཙོ་དོན་གཉེར་ལས་འགུལ་བ་གཞན་མི་གྲངས་14བཅས་འཛིན་བཟུང་བྱས་ཡོད་པ་རེད། འདི་ནི་ལོ་རྒྱུས་ཀྱི་ཟིན་ཐོར་འཁོད་འོས་པའི་2019ལོའི་ཧོང་ཀོང་ནང་ཟླ་གྲངས་མང་པོའི་རིང་དམངས་གཙོ་གྱེན་ལངས་གཞི་རྒྱ་ཆེན་པོ་བྱུང་བའི་ཆེད། ལས་འགུལ་འགོ་ཁྲིད་བྱེད་མཁན་དོགས་གཞི་ཡོད་པའི་མི་སྣ་ཁག་ལ། འཛམ་གླིང་ཡོངས་རྫོགས་ཏོག་གསར་ནད་ཡམས་ལ་གདོང་ལེན་ཁ་གཏད་བྱེད་པའི་རིང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཞིག་ཆགས་ཡོད་པ་རེད། འདིའི་ཐད་ཧོང་ཀོང་ནང་དུ་གནས་བཞུགས་སྲིད་དོན་རིག་པ་བ། ཝི་ལི་ཝོ་ལབ་ལམ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་པ་ཡིན། This is an indication that in the near future, Beijing might pass a national security legislation to further cramp down on opposition in Hong Kong. དམངས་གཙོ་དོན་གཉེར་ལས་འགུལ་བ་རྒན་གྲས་ཁག་ཅིག་འཇུ་བཟུང་བྱས་པ་འདི་ནི། རིང་མིན་རྒྱ་ནག་གཞུང་གིས་རྒྱལ་སྲུང་དང་འབྲེལ་བའི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ནས། ཧོང་ཀོང་ནང་དམངས་གཙོ་ལས་འགུལ་བར་སྔར་བས་རྡུང་རྡེག་དྲག་གནོན་ཤུགས་ཆེ་བ་བྱེད་རྒྱུའི་རྟགས་མཚན་ཞིག་མངོན་གྱི་འདུག་ཅེས་གསུངས་བྱུང་། Beijing regards Taiwan, Xinjiang, Tibet and Hong Kong with the same angle, and that is, there are opposition members in these places who are resisting central rule, and Beijing will take drastic moves to try to clamp down on this opposition. རྒྱ་ནག་གཞུང་གིས་ཧོང་ཀོང་དང་ཐེ་ཝན། བོད་དང་ཤིན་ཅང་བཅས་ལ་ལྟ་ཕྱོགས་གཅིག་གྱུར་འཛིན་གྱི་ཡོད་ཅིང་། ས་ཁུལ་འདི་ཚོའི་ནང་རྒྱ་ནག་དབུས་གཞུང་གི་དབང་འཛིན་ལ་འགོག་རྒོལ་ཁ་གཏད་བྱེད་མཁན་གྱི་མི་སྣར་རྒྱ་ནག་གཞུང་གིས་རྡུང་རྡེག་དྲག་པོ་བྱས་པ་ཞིག་རེད་ཅེས་གསུང་གི་འདུག་རྒྱ་ནག་གཞུང་གིས་ཧོང་ཀོང་ནང་དྲག་གནོན་བྱེད་ཕྱོགས་ཀྱི་ཐབས་ལམ་འདི་དང་། ད་བར་བོད་ནང་དུ་ལོ་ངོ་60ལྷག་གི་རིང་སྲིད་བྱུས་འཛིན་ཕྱོགས་གཉིས་ལ་མཚུངས་བསྡུར་ཞུས་པ་ཡིན་ན། There are some similarities in the sense that the Chinese government, in both cases, seems intent on homogenizing, is the word I would use, homogenizing the region to make it look more and more like the rest of China. So in the case of Tibet, རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་གཉིས་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་ཆ་འདྲ་བ་མང་པོ་ཡོད་ལ། དེ་གཉིས་ཀའི་ཐོག་རྒྱ་ནག་འོག་ལམ་ལུགས་གཉིས་སུ་དབྱེ་མི་ཐུབ་པར་རྒྱ་ནག་གི་ས་ཁུལ་གཞན་ལྟར་གཅིག་གྱུར་བཟོ་བའི་དམིགས་ཡུལ་གཙོ་བཟུང་བྱེད་ཀྱི་ཡོད་པ་རེད་ཅེས་དང་། བོད་ནང་དུ་ཆ་མཚོན་ན་རྒྱ་ཧན་མི་རིགས་འབོར་ཆེན་སྤོ་བཤུད་བྱས་བཅུག་ཅིང་། ས་ཁུལ་དེར་དྲག་གནོན་ཚབས་ཆེན་བྱས་ཏེ་བོད་ཡུལ་འདི་རྒྱ་ཡུལ་དུ་བསྒྱུར་ནས། རྒྱ་ནག་གི་ངོ་བོར་བསྒྱུར་ཐབས་བྱེད་ཀྱི་ཡོད་པ། རེན་ཀོར་པོ་རེ་ཤན་བསྟི་གནས་ཁང་གི་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ་བགྲེས་པ་ཊི་མོ་ཐི་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགྲེལ་བརྗོད་གནང་ཡོད། ཧོང་ཀོང་ནང་དམངས་གཙོ་ལས་འགུལ་གཞི་རྒྱ་ཆེན་པོ་དེ་ནད་ཡམས་ཀྱི་རྐྱེན་གྱིས་མཚམས་ཆད་པ་འདིའི་རིང་། ད་རེས་རྒྱ་ནག་གཞུང་གི་ཤུགས་རྐྱེན་ཅན་གྱི་ཧོང་ཀོང་གི་དམངས་གཙོའི་འགོ་ཁྲིད་མི་སྣ་འཇུ་བཟུང་བྱས་པ་འདི་ནི། རིང་མིན་ཧོང་ཀོང་ནང་ཟླ་བ་གཅིག་གི་རྗེས་སུ་ས་གནས་ཀྱི་འོས་བསྡུ་སླེབས་ལ་ཉེ་ཡོད་པ་དེའི་ཐོག་རྒྱ་ནག་གཞུང་གི་འདོད་ཕྱོགས་སྒྲུབ་ཐབས་ཤིག་དང་། པེ་ཅིན་གཞུང་དང་མི་མཐུན་པའི་མི་སྣར་འཇིགས་སྐུལ་བྱས་པའི་རྣམ་པ་ཞིག་ཏུ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་ཞུ་མཁན་ཡང་ཡོད་ལ། དེ་འདྲའི་སྲིད་བྱུས་འདི་ནི་འདས་པའི་བོད་ནང་དུ་ལག་བསྟར་མུ་མཐུད་བྱེད་བཞིན་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེ་ཡང་1987དང་88 89སོགས་ལོ་གསུམ་གྱི་རིང་བོད་ནང་དུ་དགུ་བཅུ་གསུམ་གྱི་ཞི་བའི་གྱེན་ལངས་དང་། 2008ལོར་བོད་མདོ་དབུས་ཁམས་གསུམ་དུ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་ནག་གཞུང་གིས་འདི་འདྲའི་དྲག་གནོན་གྱི་སྲིད་བྱུས་གཅིག་གྱུར་འཛིན་ཡོད་པར། བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ལྟ་ལྷ་ས་གྲོང་ཁྱེར་ཉེ་འཁྲིས་འདི་ལ་ཡ། འདི་འབྱོར་ཡི་གེ་ནང་ལ་ཡ་རྡོ་སྡེ་ཞེས་ས་ཆ་འབྱོར། ད་གྲོང་གསེབ་ཆུང་ཆུང་ཅིག་རེད། གྲོང་གསེབ་འདིའི་ནང་ལ་ཡ་ག་རེ་ཟེར་ན། ད་སྐབས་དེ་དུས་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་ནང་ལ་ཡ་འདུག་བྱས་བྱས་ཁོང་ཚོས་འདི་ནས་མི་གཅིག་ཁྲིད་བྱས་གྲོང་གསེབ་ཁོ་རང་ཆ་ཚང་མཐའ་བསྐོར་ནས། དེའི་དགོང་དག་ཉལ་བསྡད་པའི་ནང་ནས་མི་མང་པོ་ཁྲིད་པའི་གནས་ཚུལ་འདི་བྱུང་ཡོད་རེད་པ། བྱས་ཙང་འདི་གས་དེ་ག་རེ་ཟེར་ན། སྔོན་ལ་ཆ་ཚང་རེད་པ། ཁོང་ཚོས་གནས་ཚུལ་གཅིག་རྩད་གཅོད་བྱས། ཨ་ནི་རྩད་གཅོད་བྱས་ནས་དཔེར་ན་ཧོང་ཀོང་ནང་ལོགས་ལ་འདི་གས་རྩད་གཅོད་བྱས་ནས་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་གནས་ཚུལ་ཟེར་ཡ་དེ་མེད་ན་ཡོང་གི་མ་རེད་པ། རུག་རུག་བཟོས། ཨ་ནི་འདྲི་རྩད་བྱས་པའི་སྐབས་ལ་ད་ཁ་ཤས་ལ་ཉེས་རྡུང་བཏང་པའི་སྐབས་ལ་ད་ཏོག་ཙམ་ལབ་པའི་ལབ་དགོས་ཀྱི་རེད་པ། དེ་འདྲས་བྱས་ནས་ཨ་ནི་ཁོང་ཚོས་རེ་རེ་བཞིན་དུ་ཨ་ནི་རིམ་པས་རྩིས་རྒྱག་ཡག་གི་གནས་ཚུལ་འདི་བོད་ལ་ཡ། ད་ཧོང་ཀོང་ལ་བྱས་ཡོད་རེད། བོད་ལ་ཡ་ཡིན་དེ་བཞིན་བོད་ལ་ས་80གྲངས་ནས་འདི་བྱས་བསྡད་ཡོད་རེད། བོད་ནང་རྒྱ་ནག་བཙན་འཛུལ་བྱས་རྗེས་རྒྱ་ནག་གཞུང་གིས་བཙན་འོག་ཏུ་བཞག་བཅུག་པའི་བོད་རྒྱ་གཉིས་ཀྱི་ཆིངས་ཡིག་དོན་ཚན་17ལ་རྒྱ་ནག་གཞུང་གིས་རྡོག་རོལ་གཏོང་སྟངས་འདི་དང་། ད་ལྟའི་ཧོང་ཀོང་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚད་མཐོའི་རང་སྐྱོང་གི་གནས་བབ་ལ་ཉམས་རྒུད་འགྲོ་སྟངས་གཉིས་པོར་གནད་དོན་དབྱེ་ཞིབ་པས་ངོ་བོ་གཅིག་གྱུར་ཞིག་ཏུ་དོགས་གཞི་ཆེན་པོའི་ཐོག་ལྟ་གི་ཡོད་པ་རེད། གྲོས་མཐུན་དོན་ཚན་17ནང་ལོགས་ལ་ཡ་བཀོད་བཞག་པའི་དོན་ཚན་གྱི་འབྲུ་དོན་འདི་གས་འདི་གང་ལྟར་ཡག་པོ་ཡོད་ནའི་རེད། སྡུག་པོ་ཡོད་ནའི་རེད། འདི་གས་བརྡལ་བཤིག་བཏང་ཡག་འདི་གས་འདི་རྒྱ་ནག་གཞུང་གིས་བརྡལ་བཤིག་བཏང་བ་རེད། བྱས་ཙང་། ཇི་མི་ལའེ་དང་དམངས་གཙོ་ལས་འགུལ་བ་གཞན་14འཇུ་བཟུང་བྱས་པ་རྣམས་ཧོང་ཀོང་ནང་དུ་སྔ་ལོ་དམངས་གཙོར་རྒྱབ་སྐྱོར་གྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་ནང་སྣེ་ཁྲིད་བྱེད་མཁན་ཡིན་པར་ཁག་དཀྲི་བྱས་ཏེ་འཇུ་བཟུང་གིས་ད་ཆ་གློད་ཡོད་ཀྱང་། རང་གི་སྡོད་ཁྱིམ་དུ་བཟང་བཙོན་འོག་བཀག་ཉར་བྱས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།